འོ་གཞི་རིམ་མི་མང་རེ་འབོད་ཀྱི་ཚོགས་པ་འདི་ནང་ལ་ཞུགས་པའི་ཨ་ནི་དབུས་ཀྱི་ཚོགས་གཙོ་རྒྱུན་ལས་དང་ཨ་ནི་ས་གནས་ཀྱི་ཚོགས་གཙོ་རྒྱུན་ལས། ཨ་ནི་ཚོགས་མི་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་དེ་རིང་འདི་ཚིག་ཁ་ཤས་ཅིག་མ་ཞུ་རང་ཞུ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་རྩ་བའི་ད་ལྟ་སོ་སོ་འདྲ་ཞིག་ན་ནེ་པཱལ་ནང་ལ་ཡ་ཨ་ནི་ཊེ་ལི་གྷ་རམ་དེ་གི་བཏང་གི་མེད་པ་ཡིན་ཙང་འདིའི་ཐོག་ནས་གནས་ཚུལ་འདི་གོ་ཡ་དེ་དཔེ་མི་སྲིད་དཀོན་པོ་རེད། དེ་ཡིན་དུས་ཁ་རི་ཁ་ཐུག་ལ་གོ་ཐུབ་ཀྱི་མི་འདུག་ཁ་རི་ཁ་ཐུག་ལན་རྒྱབ་ཐུབ་ཀྱི་མི་འདུག་དེ་ནས་ད་ཁ་སང་དེ་འདས་པའི་གི་བདུན་ཕྲག་གཉིས་ཙམ་ཅིག་སྔོན་ལ་ཡ། འཇམ་དབྱངས་རྡོར་ཐང་ལགས་ཀྱིས་ཨ་ནི་ཕ་གིའི་དབུས་ས་གཉིས་ཀྱི་ནང་ལ་སྐད་ཆ་བཤད་བཞག་པ་གཅིག་ལ་ཡ་ངས་གཞི་རིམ་མི་མང་ཚོགས་པ་ཨ་མའི་ནང་ནས་ཕར་དེའི་ཐོག་ལ་ཡ་ཨ་ནི་གསལ་བཤད་གནང་རོགས་ཟེར་ནས་རེ་འདུན་དེ་འདྲའི་ཚིག་ཁག་ཅིག་ཞུས་བཞག་ཡོད། དུས་ཚོད་རིང་པོ་ཞིག་ལ་དེ་ལན་འདྲ་པོ་གང་ཡང་མི་འདུག་ད་ཁ་སང་དེ་པ་ཡང་ཕ་གིའི་གཞི་རིམ་མི་མང་ཚོགས་པ་ཨ་མའི་ནང་ལ་ང་དེའི་སྐོར་ལ་ཡ་བཀའ་མོལ་མང་པོ་ཞིག་གནང་བྱས་ནས་ད་ངའི་མིང་དེ་ཐེངས་མ་ཁ་ཤས་རང་ཞིག་འདོན་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་དེའི་སྒྲ་འཇུག་དེ་ང་ལ་འབྱོར་སོང་། འདི་ཡིན་ཙང་ད་དེ་གཞི་བཟུང་བྱས་ནས་ད་འདི་ནས་མར་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་རྩ་བའི་འདིའི་ཐོག་ལ་ཡ་ཅིག་སྐད་ཆ་བཤད་པ་ཡིན་ན་ལ་ཡ་དོན་ལ་ཕན་ཡ་ཡོད་པ་ཅིག་མ་རེད་ཤག་ད་རྒྱུ་མཚན་མ་ཤེས་པའི་ཐོག་ནས་སྐད་ཆ་བཤད་མཁན་ཅིག་ལ་ན་དེ་ལ་གསལ་བཤད་བྱས་པ་ཡིན་ན་གོ་བརྡ་འཕྲོད་ཡ་ཅིག་ཡོད་རེད། ད་རྒྱུ་མཚན་ཤེས་ནས་ཆེད་དུ་མངགས་ནས་ཨ་ནི་དཀྲོག་གཏམ་སྤེལ་མཁན་ཅིག་ཡོད་པ་ཡིན་ན་དེ་ལ་རྒྱུ་མཚན་བཤད་ཀྱི་བསྡད་ན་དེ་སོ་སོ་བྱབ་ཆུང་རོགས་འདྲ་ཅིག་མ་གཏོགས་གལ་མེད་པ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་མ་བཤད་དགོས་བསམ་གྱི་འདུག་སྟེ། ད་ཡིན་ན་ཡང་གཞི་རིམ་མི་མང་གི་ཚོགས་པའི་ནང་ལོགས་ལ་ཡང་སྐད་ཆ་འདི་བཀྲམ་པ་ཡིན་ཙང་མང་པོ་ཅིག་གི་ཐོག་ནས་ཡང་བསམ་ཚུལ་ཅིག་རྣམ་རྟོག་དེ་འདྲ་སྐྱེ་མི་སྲིད་མ་རེད། རྩ་བའི་མི་མང་ཚོ་ལངས་ཕྱོགས་བརྟན་པོ་ཡོད་རེད་དེ། ཡང་ཁོ་དེ་འདྲ་དེ་འདྲའི་བརྒྱུད་ནས་སྐད་ཆ་གོ་འོང་དུས། ཡང་ཁོ་ཅིག་ག་འདྲ་སོ་ག་འདྲ་ཅིག་ན་བསམ་དགོས་དེ་འདྲ་ཡོང་མི་སྲིད་པ་གལ་མ་རེད། འདིའི་ཐོག་ལ་ཡ་ད་སོ་སོ་འགན་ཡོད་པའི་ཐོག་ནས་བསམ་ཚུལ་ཚིག་ཁ་ཅིག་ཞུ་ན་བསམ་སོང་། ད་དང་པོ་འདི་ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་གཞི་རིམ་མི་མང་ནང་ལ་ཡ་ད་ཅིག་ནང་ཁུལ་གྱི་སྐད་ཆ་བཤད་ཡ་དེ་ལ་ཨ་ནི་བཤད་ས་མེད་པ་ང་ཚོགས་པ་ནས་ཕུད་ཚར་རེད། དེ་འདྲ་ཡིན་དུས་ང་ཐད་གཏོང་ནས་མ་བཤད་རང་བཤད་ཐུག་རེད་ཟེར་ནས་ཁོ་རང་གིས་དེ་འདྲ་གི་བཤད་ཚུལ་ཆེན་པོ་ཅིག་བཤད་ཀྱི་འདུག་བ། ཁོ་རང་དབུས་ས་གཉིས་ཀྱི་རྒྱུན་ལས་ཀྱི་ནང་ནས་མར་བཏོན་པ་རེད་མ་གཏོགས་གཞི་རིམ་མི་མང་ཚོགས་པ་ཨ་མའི་ནང་ལ་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་ནི་ཨ་ནི་ཁོ་རང་སྐད་ཆ་བཤད་ས་དེ་ལ་མ་བཤད་བྱས་ནས་ད་ཐད་གཏོང་གི་ནང་ལ་ཡ་ད་ཐེངས་མ་ཕལ་ཆེར་གསུམ་ཙམ་ཅིག་བཤད་ཡོད་ས་རེད། གང་ལྟར་མང་པོ་ཅིག་བཤད་བསྡད་ཀྱི་འདུག་ཚང་མ་ལྟ་ལོང་ཉན་ལོང་ཟེར་གང་ཡང་རག་གི་མི་འདུག་དེ་འདྲ་ཡིན་དུས་ད་ནི་ད་ཁོ་རང་གིས་བཤད་དགོས་ཡ་གི་དམིགས་ཡུལ་ཁོ་རང་གཞི་རིམ་མི་མང་གི་ཚོགས་པ་དེ་ཅིག་གཏོར་བཤིག་བཏང་ཡ་གི་དམིགས་ཡུལ་ད་རང་ཅིག་བྱེད་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་རྒྱུ་མཚན་གཅིག་དེ་རེད། གཉིས་པ་ནི་ཨ་ནི་སྐད་ཆ་མང་པོ་ཅིག་ལ་ཡ་ང་ཚོས་ཁུངས་སྐྱེལ་དཔང་རྟགས་ཡོད་ན་སྟོན་རོགས་བྱེད་ཟེར་དུས་ལ་ཁུངས་སྐྱེལ་དཔང་རྟགས་སྣེ་གཅིག་སྟོན་ཡ་མི་འདུག་སྣེ་གཅིག་སྟོན་ཡ་མི་འདུག་དེ་ལས་ལྡོག་པའི་སྐྱག་རྫུན་མང་པོ་ཅིག་བཤད་བསྡད་ཀྱི་འདུག་དེའི་ཆེད་དུ་ད་ལྟ་ང་ཚོས་དཔེ་མཚོན་ཁ་ཤས་ཅིག་ཞུ་ན་བསམ་སོང་། དང་པོ་དེ། ཨ་ནི་གཞི་རིམ་མི་མང་གི་དངུལ་ལྷག་འདི། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་འགྲོ་སོང་ལ་བཏང་གི་ཡིན་ཟེར་ནས་ཚོགས་གཙོ་གིས་ཐེངས་མ་གཉིས་ཨ་ནི་བཤད་ཡོད་རེད་ཟེར་ནས་ཐད་གཏོང་ནང་ལ་བཤད་ཀྱི་འདུག་བ། ད་དེ་ལ་ང་ཚོས་དཔང་རྟགས་འཁྱེར་ཤོག་ཟེར་ཏེ། ཟེར་དུས་ད་ནི་ད་ག་རེ་སྐད་ཆ་དེ་ནང་ལ་ག་རེ་བཤད་འདུག་ཟེར་ན་ཚོགས་པ་འདིའི་ནང་ལ་བཤད་ཟེར་གྱི་འདུག་བ། ཚོགས་པ་འདིའི་ནང་ལ་ཡང་དེའི་སྐབས་ལ་མི་320་ཙམ་ཅིག་ཡོད་རེད། ད་དེ་གྱད་དེ་སུ་གཅིག་གིས་མ་གོ་བ་བྱས། ཨ་ནི་བཤད་སོང་ཟེར་ཏེ་དངོས་དངོས་རྗེན་རྗེན་གྱི་ད་མིག་མཐོང་ལག་ཟིན་གྱི་ཧམ་པ་བཤད་ཀྱི་འདུག་བ། ག་ཚོད་ཅིག་སྐྱག་རྫུན་བཤད་ཀྱི་འདུག་རེད་བ། དེ་བཤད་པ་འདི་གིས་ཁོ་རང་ངོས་ནས་ཅིག་ཞེ་པོ་ཅིག་བཤད་ཡོད་བསམ་དྲན་གྱི་ཡོད་རེད་དེ། འདིའི་ནང་ལ་མི་ཡོད་མཁན་དེ་གྱད་དེ་ཆ་ཚང་ད་ལྟ་དེ་འདྲའི་དྲན་པ་མེད་པ་ཆགས་བསྡད་ཡོད་མ་རེད། ཚང་མ་ཧ་གོ་གི་ཡོད་རེད། ག་རེ་དེའི་སྐོར་ལ་ག་རེ་བཤད་ཡོད་མེད་ཟེར་དེ་གསལ་པོ་གསལ་རྐྱང་གོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ཧམ་བཤད་ཅིག་དེ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ཧམ་བཤད་དེ་ཚོ་ལ་ཁོ་རང་ཁུངས་སྐྱེལ་ཡ་མི་འདུག་ད་ལྟ་ཚོ་ཧམ་པ་ཚོ་ཨུ་ཚུགས་བརྒྱབ་ནས་བཤད་ཀྱི་འདུག་བ། འོ་དེ་རྫུན་གཏམ་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་འདི། ཨ་ནི་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་གི་ཚོགས་འདུའི་སྐབས་ལ་ཡ་ཁྱེད་ཚོ་གི་སྙན་ཞུ་ཕུལ་ཡོད། ཞེ་པོ་ཅིག་འཕྲོད་ཡོད་ཟེར་གྱི་རེད། སྙན་ཞུ་འཕྲོད་མི་འདུག་ཟེར། རྙིང་མའི་བླ་ཆེན་མཇལ་ཡིན་འཕྲོད་མི་འདུག་ཟེར་ནས་ཁ་སང་ཁོ་རང་བཤད་ཚར་དུས་ཁྱེད་རང་དཔང་རྟགས་ཡོད་ན་བསྟན་ཤོག་ཟེར་ངས་ཞུས་ཡིན་པ། རྙིང་མའི་བླ་ཆེན་སུ་ལ་མཇལ་ཡིན་ཟེར། དེ་ཟེར་དུས་ཟེར་ན་དཔང་རྟགས་གང་ཡང་བསྟན་ཡ་མི་འདུག་བ། ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་གི་ཚོགས་འདུ་དེ་ལ་ཡང་རྙིང་མའི་བླ་ཆེན་སུ་ཕེབས་ཡོད་མ་རེད། བླ་ཆེན་རྣམ་པའི་སྐུ་ཚབ་དེ་སྨིན་གླིང་མཁན་ཆེན་ཕེབས་ཡོད་རེད། དེ་ང་ཚོས་ཧ་གོ་གི་ཡོད། ད་ད་ལྟ་གཞུག་ལ་དེ་ཁུངས་སྐྱེལ་བྱས་ཟེར་ག་དེ་ཁུངས་སྐྱེལ་མེད་པ་ལ་ཁ་སང་མི་གསུམ་ཙམ་ཅིག་ཐུག་སོང་ཟེར་སྐད་ཆ་དྲིས་ཡིན་ཟེར། སྐད་ཆ་དེ་འདྲ་ཞིག་ལ་འགྱུར་བ་བཏང་བསྡད་ཀྱི་འདུག་བ། ཁུངས་འཁྱོལ་ཡ་མེད་པའི་ཧམ་པ་དེ་འདྲ་ཅིག་བཤད་ཀྱི་འདུག་བ། འོ་དེ་ཚོ་དྲངས་ཏེ། ད་ག་རེ་ཟེར་དགོས་རེད། ད་ཚིག་འདི་བེད་སྤྱོད་བཏང་ཡ་འདོད་པ་མི་འདུག་སྟེ། ད་ལོ་འདི་ག་ཚོད་སླེབས་དུས་ཁ་ལ་དུས་ཚོད་སྐལ་མཚམས་སླེབས་དུས་དེ་འདྲའི་རྫུན་འདི་མ་བཤད་ན་ཡག་གི་རེད་བསམ་དྲན་གྱི་འདུག་ད་དེ་ནས་ཁུངས་སྐྱེལ་དཔང་རྟགས་ཡིན་ནའི་འདི་ར་སྤྲོད་བྱས་ནས་ཁུར་ཤོག་དཔང་རྟགས་བསྟན་ཤོག་ཟེར་དུས་ད་ནི། ད་དེ་དགོས་ཡ་ཡོད་མ་རེད། འདི་ནི་ང་ཚོ་ཕྱི་དགྲ་མ་རེད། ནང་ཁུལ་རེད། དེ་འདྲས་ཀྱི་བཤད་དགོས་ཀྱི་ཡོད་ན། ཡང་མིན་ན་ཁྱེད་རང་ཚུར་ཤོག་ཡང་མིན་ན་ཕར་སླེབས་འོང་ཟེར་མི་ཁ་ཤས་ཀྱི་མིང་བཏོན་ནས་བཤད་སོང་ང་། ཁྱེད་རང་གི་སྐད་འཕྲིན་ཚོགས་པ་དང་སྤྱི་ཚོགས་དྲ་ལམ་དེ་གི་ཐོག་ནས་ཡ་ཨ་ནི་སྐྱོན་འཛུགས་བྱེད་ཡ་དེ་གི་ཁུངས་སྐྱེལ་དེ་དྲ་ལམ་འདིའི་ཐོག་ལ་བྱེད་ཀྱི་རེད་མ་གཏོགས། ཁྱེད་རང་ནང་ལ་ཡ་ཨ་ནི་ཁུངས་སྐྱེལ་རོགས་ཟེར་ནས་ཞུ་བ་རྒྱག་ག་སུ་ཡོང་གི་རེད། དེ་སྐད་ཆ་དེ་གཅིག་ག་རེ་ཟེར་དགོས་རེད། རྫུན་མ་ཡིན་པའི་རྟགས་དེ་བསྟན་བྱས་ནས། གཞན་མ་ནང་ཁུལ་གཅིག་ཐུག་སོང་སྟེ། ཨ་ནི་ག་འདྲ་གཅིག་བཤད་ཡ་མི་འདུག་ང་གཅིག་རེད་ཟེར་ནས་སྐད་ཆ་གཅིག་ལག་པ་ཕྱིས་དགོས་བསམ་པའི་ཀུན་སློང་དེ་ཆ་ནས་བཤད་ཀྱི་འདུག་བ། ལྷག་པར་དུ་གང་ཟག་བྱེ་བྲག་པ་གི་མིང་བཏོན་བྱས་ནས། ཧ་ལམ་གཅིག་ང་ཕར་ཡོང་དགོས་ན་ཡོང་གི་ཡིན། དཔྲལ་ཀོག་རེ་རེ་ཁ་ལ་མཛུབ་གུ་ཉག་ཉག་བཙུགས་དགོས་ན་བཙུགས་གི་ཡིན་ཟེར་ཚིག་དེ་འདྲ་བེད་སྤྱོད་བཏང་བསྡད་དེ། ག་འདྲས་ཅིག་འདུག་བསམ་བློ་ཡག་པོ་ཅིག་བཏང་དང་། དུས་རབས་21པའི་ནང་སླེབས་བསྡད་རྒྱུའི་སྤྱི་ཚོགས་ཅིག་གི་ནང་ལ་ཡ་མི་རྒན་པ་ཅིག་གིས་བཀའ་མོལ་འདི་འདྲས་ཅིག་བཤད་དེ་རིག་གི་འདུག་ག་མི་འདུག་ག་དང་པོ་དང་པོ་སྐད་ཆ་འདི་སེམས་ཚོར་དང་ང་རྒྱལ་དང་རང་རྒྱལ་གྱི་དབང་དུ་མ་སོང་བ་བྱས་ནས་སྐད་ཆ་འདི་ཕ་གིའི་ཏག་ཏག་ཅིག་རེད་ས་ཨ་རེད་མེད་འདི་བསམ་བློ་ཅིག་བཏང་དང་། བསམ་བློ་བཏང་ནས་དགོངས་པ་བཞེས་ནས་གསུང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ད་དེ་ནི་ནང་ཁུལ་འགལ་ཟླ་བཟོ་ཡ་དེ་ཕྱི་ལ་བཀྲམ་ནས། ད་ངན་པ་སླར་གསོ་ལངས་ཡོང་གི་ཡོད་རེད། དོལ་རྒྱལ་ཚོགས་པ་ལངས་ཡོང་གི་ཡོད་རེད། རྒྱ་མི་ཕོགས་སེང་ལངས་ཀྱི་ཡོད་རེད། དེ་ཚོ་གི་བེད་སྤྱོད་གཏོང་གི་མང་པོ་ཤེས་ཀྱི་འདུག་བ། དེ་ཚོ་དགོས་ཡའི་སྐད་ཆ་དེ་སུས་བཤད་སོང་། ཕྱི་ལོགས་བཀྲམ་མཁན་དེ་སུ་རེད། ད་ལྟ་ཁོ་ཚོ་གི་བེད་སྤྱོད་བཏང་ཡ་དེ་སུའི་སྐད་ཆ་བེད་སྤྱོད་བཏང་གི་འདུག་སོ་སོའི་སྐད་ཆ་དེ་སྔ་ཚིག་ཕྱི་འགལ་རྐྱང་རྐྱང་ཅིག་བཤད་བྱས་ནས། ཨ་ནི་གཅིག་ག་རེ་ཟེར་དགོས་རེད། ཁ་གཅིག་ལྕེ་གཉིས་སྐད་ཆ་བཤད་དེ་གི་ཁུངས་འཁྱོལ་གི་རེད་བསམ་གི་འདུག་གས། ཚང་མ་མི་རེད་བ། སོ་སོ་སྐད་ཆ་བཤད་ན་བཤད་ས་གི་སྡིངས་ཆ་ཡོད་ས་ཅིག་ལ་བཤད་ཆོག་གི་ཡོད་རེད། དེ་མ་བཤད་བྱས་ནས་ཕྱི་ལ་དོན་ནས་ཞེ་པོ་ཅིག་ལ་བཤད་ལུང་བཤད་ཞེ་པོ་ཅིག་བྱས་སོང་ཨ། ད་ད་ལྟ་ངན་པ་སླར་གསོ་གི་ཨ་ནི་བེད་སྤྱོད་བཏང་བྱས་ནས་བརྙན་ཐུང་བཟོས་བྱས་ནས་ཚུར་བཏོན་འོང་དུས་ད་ནི་ད་ག་འདྲ་རེ་ཆགས་ཀྱི་འདུག་ཁྱེད་རང་གིས་དེ་སྔ་ཕན་ཆོད་དཀའ་ལས་བརྒྱབ་ཡོད་ཅིག་ཞེ་པོ་ཅིག་བྱས་ཡོད་བཏང་ཡོད་བྱུག་ཡོད་ཟེར་ཞེ་པོ་བཤད་ཀྱི་འདུག་ཨ། ད་འདི་གྲུབ་འབྲས་འདྲ་ཅིག་ག་རེ་སྟོན་གྱི་འདུག་ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་རེད་བ། ཚེ་གང་གྲུ་པ་བརྒྱབ་པ་དེ་ཞོགས་གཅིག་ཆུ་ལ་གཡུག་ཟེར་འདི་རེད་ད། ད་ལྟ་ཡིན་ན་བསམ་བློ་བཏང་ཡ་བཏང་བཏང་ན་བཏང་ཡ་གི་དུས་ཚོད་ཡོད་རེད་བསམ་དྲན་གྱི་འདུག་དེ་དགོངས་པ་ཡག་པོ་བཞེས་ནས་གསུང་དགོས་རེད། ད་དེ་ནི་2024གི་སྤྱི་ཟླ་9པའི་ནང་ལ་ང་ཚོ་མི་སྒེར་མི་50རེ་ཚོགས་ཆུང་དྲུག་བཟོས་པའི་སྐབས་དུ་གི་གྲོས་ཆོད་ནང་ལོགས་དེ་དེ་ནི་མ་བཤད་ཀྱི་འདུག་བ། རེད། ངས་ཁ་སང་འགྲེལ་བཤད་ཅིག་བརྒྱབ་ཡིན། དོན་ཚན་དང་པོ་འདི། ཁྲིམས་ཞིབ་ཁང་སླར་གསོ་བྱེད་ཡས་དེ་རེད། དེ་མ་བྱས་ན་སྤྱི་འཐུས་45དེ་དགོངས་པ་ཞུ་དགོས་ཟེར་རེད། དེ་མ་བྱས་ན་ང་ཚོ་ཟས་བཅད་ངོ་རྒོལ་བསྡད་མཁན་ལ་རེད། དེ་མ་བྱུང་ན་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་དགོས། དེ་དོན་ཚན་གསུམ་དེ་དང་པོའི་དང་པོ་རེད། གཉིས་པ་འདི་ཆོས་བརྒྱུད་སྤྱི་འཐུས་སྐོར་ལ་རེད། ང་ཚོ་འོས་ཐོབ་ཐང་འདྲ་མཉམ་དགོས་ཟེར་གྱི་ད་ལྟ་བར་དུ་ཡོད་པ་རེད། དེའི་སྐབས་དེ་ལ་ཡང་གྲོས་ཆོད་ལ་རྦད་དེ་ཚང་མས་འགྱུར་བ་བཏང་བྱས་ནས་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མི་དགོས་ཟེར་དེ་ཆགས་པ་རེད། དེ་ཚོ་དྲང་དེ་གྲོས་ཆོད་རེད། ད་འདི་ནས་ཚིག་ཐོ་ཁག་ཅིག་ཡོད་རེད། ཚིག་ཐོ་དོན་ཚན་ཁ་ཤས་ཡོད་རེད། དེའི་ནང་ནས་གཅིག་དེ་ག་རེ་ཟེར་ན། ཁེ་ན་ཌ་ལ་རང་བཙན་ཚོགས་འདུ་ལ་འགྲོ་མཁན་ཚོ་སྤྱི་འཐུས་དེ་ཚོ་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཟེར་རེད། དེ་ལབ་ཡོད་རེད་མ་གཏོགས་ས་ལ་ཅིག་ཁྲིམས་ལ་གཏུག་དགོས་ཟེར་དེ་ཡོད་མ་རེད། ཁྲིམས་ལ་གཏུག་ཐུབ་ཡ་གནས་སྟངས་ཅིག་ཡོད་མ་རེད། བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་ཟེར་ན་སྤྱི་འཐུས་ཡིན་གྱི་ཡིན་གྱི་ལ་ཡ་རང་བཙན་ཚོགས་འདུ་ལ་འགྲོ་ན་བཟང་སྤྱོད་དང་མཐུན་གྱི་མི་འདུག་དེ་འདྲ་ཡིན་ཙང་དགོངས་པ་ཞུ་དགོས་ཀྱི་འདུག་དེ་ཟེར་གྱི་ཡོད་རེད། དེ་རྒྱུ་མཚན་ལྡན་པ་ཅིག་རེད། ཁོ་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཅིག་རེད། ལས་དོན་དངོས་པོའི་ཐོག་ནས་དེ་རེད། མ་གཏོགས་ཁྲིམས་ལ་གཏུག་གི་ཟེར་ན་ལབ་ཡོད་མ་རེད། ཁྲིམས་ལ་གཏུག་གི་ཟེར་གྱི་དེ་ནི་འཁོད་ཡོད་མ་རེད། དེ་འདུག་ན་སྟོན་ཤོག་ད་དེ་ནི་མ་ཁྱེད་རང་གྲོས་ཆོད་དེ། ད་དེ་ནི་ཁོ་རང་གི་སྐད་ཆ་གཅིག་ལ་ཡ། ཨ་ནི། ད་ལྟ་དབུ་མའི་ལམ་ཐོག་ལ་འགྲོ་དགོས་ཟེར་དེ། ཨ་ནི་སྤྱི་འཐུས་ཀྱི་སྒྲིག་གཞི་གྲོས་ཆོད་གང་ནང་ལ་གསལ་ཡོད་མ་རེད་ལབ་སོང་ཟེར། དེ་བཤད་ཀྱི་འདུག་བ། དེ་ཡག་པོ་བྱས་ནས་དགོངས་པ་བཞེས་དགོས་རེད། རྩ་བའི་གི་ང་ཚོའི་ཡིག་ཆ་གི་མིང་གི་འགྲོ་སྟངས་ཐོག་ནས་བཅའ་ཁྲིམས་ཟེར་དེ་རྩ་བ་རེད། དེ་ནི་དེ་རྒྱ་ཁྱོན་ནས་མ་བརྒལ་བའི་ཐོག་ནས་གྲོས་ཆོད་ཟེར་གྱི་ཡོད་རེད། ག་ས་དེའི་རྒྱ་ཁྱོན་ནས་མ་བརྒལ་བའི་ཐོག་ནས་སྒྲིག་གཞི་ཟེར་གྱི་ཡོད་རེད། དེའི་རྒྱ་ཁྱོན་གྱི་འོག་ནས་མར་གྲོས་ཆོད་ཟེར་གྱི་འདུག་སེ་མར་རིམ་པ་བྱས་ནས་ཡོང་བསྡད་ཀྱི་རེད། ངས་སྤྱི་འཐུས་ཀྱི་ གྲོས་ཆོད་ནང་ལ་ཡོད་མ་རེད་ཟེར་ལབ་མ་མྱོང་། དེ་ལབ་འདུག་ན་དེའི་སྐད་ཆ་དེ་ཚུར་དཔང་རྟགས་ཅིག་བཏང་ཤོག་ངས་ག་རེ་ལབ་ཟེར་ན། ཁྱེད་རང་ཚོ་གི་དང་པོ་ནས་ཁྱེད་རང་ཚོ་གི་སློབ་སྟོན་པ་གིས་སྤྱི་འཐུས་རང་བཙན་ཚོགས་འདུར་འགྲོ་མཁན་སྤྱི་འཐུས་དེ་ཚོ་ཁྲིམས་ལ་གཏུག་གི་ཡིན་ཟེར་དུས་ནས། ད་ད་ལྟ་ཨ་ནི་སྤྱི་འཐུས་སྒེར་གྱི་ཐོག་ནས་དབུ་མའི་ལམ་གྱི་ཚོགས་འདུ་ལ་ག་རེ་ཟེར། རང་བཙན་ཚོགས་འདུ་ལ་འགྲོ་ཆོག་གི་མ་རེད་ཟེར་དེ་བཅའ་ཁྲིམས་ནང་ལ་ཡོད་མ་རེད་ད་ཟེར་དེ་ངས་ལབ་པ་ཡིན། དེ་ལབ་པ་ད་ག་རང་རེད། འཇམ་དབྱངས་བསྟན་འཛིན་ལགས་ཁྱེད་རང་གིས་ཁ་སང་གསར་འགོད་གསལ་བསྒྲགས་སྐབས་ལ་ཡ། བོད་ཀྱི་བང་ཆེན་གྱིས་དྲི་བ་བཏང་དུས་ཁ་ལ་ཨ་ནི་སྤྱི་འཐུས་སྒེར་གྱི་ཐོག་ལ་རང་བཙན་ཚོགས་འདུ་འགྲོ་ཆོག་གི་མ་རེད་ཟེར་དེ་རྩ་ཁྲིམས་ནང་ལ་ཡོད་མ་རེད་ཟེར་དེ་ཡོད་ཀྱི་མ་རེད་ལབ་སོང་ང་། དེ་ངའི་བསམ་འཆར་ཡིན་ལབ་སོང་ང་། དེ་བསམ་འཆར་ཙམ་གཅིག་གིས་ཁྲིམས་ནང་འགྲོ་ཐུབ་ཡ་གི་ཡོད་མ་རེད། དེ་ལས་ལྷག་པ་གཅིག་གིས། དེའི་སྔོན་ལ་ལོ་སྔོན་མ་དེ་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གོ་བོ་བློ་བཟང་ཕན་བདེ་རང་བཙན་ཚོགས་འདུ་ལ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་བྱས་ནས་བཏང་སོང་བ། དེ་དུས་ག་ལ་ཁ་མཆུ་མི་ཚུགས་ག་རེ་བྱས་ལབ་སོང་བ། དེ་དུས་གང་བྱས་པ་རེད། བྱས་ཙང་དེ་ཚོའི་གྲངས་དེ། རྒྱུ་མཚན་འགྲོ་སྟངས་ཆ་ཚང་ཤེས་པ་ཐོག་ནས་ཤེས་དགོས་རེད། ངས་དེའི་སྐབས་ལ་ག་རེ་ཞིག་ལབ་པ་རེད་ཟེར་ན། ད་ང་ཚོ་ཁུངས་འཁྱོལ་ལ་མ་འཁྱོལ་ཅིག་ཡ་ཅིག་ལས་འགུལ་མིང་ཁུར་ནས་ཟང་ངེ་ཟིང་ངེ་དེ་ནས་ཆོ་ཡོད་མ་རེད་བསམ། དེ་ཁོ་བབ་བརླིང་བརྟན་གསུམ་དེ་བྱེད་རོགས་བྱེད་ན་བསམ་ནས་བསམ་ཚུལ་འདི་བསམ་པ་རྣམ་དག་ཞུས་པ་ཡིན། ཡིན་ན་རྣམ་པ་ཚོ་ཕྱག་ལས་འགོ་བཙུགས་པ་དེ་ལ་བཟང་ངན་གང་ཡང་ཞུ་མ་མྱོང་། བཟང་ངན་གང་ཡང་ཞུས་མེད། ངའི་ངོས་ནས་རྒྱབ་སྐྱོར་ཡོད་ཞུས་མེད། ངོ་རྒོལ་ཡོད་ཞུས་མེད། དེ་ད་ལྟ་ད་ག་རང་ཡིན། གལ་སྲིད་དེ་འདྲ་འདུག་ན་ད་དཔང་རྟགས་ཅིག་ཚུར་བསྟན་ན་འགྲིག་གི་རེད། ད་དེ་ནི་ཁ་སང་དབུ་མའི་ལམ་གྱི་ཚོགས་འདུ་སྐབས་ལ་ཡ། ཨ་ནི་བཀྲ་ཤིས་དབང་འདུས་སྐད་ཆ་བཤད་དུས་སྐབས་ལ་ཨ་ནི་ཁོ་སྟངས་འཛིན་པ་ཡིན་ཟེར་ནས་ཡར་ལངས་ནས་འདར་སིག་བརྒྱབ་ནས་སྐད་ཆ་བཤད་ཟེར་གྱི་ཁ་སང་བཤད་སོང་ང་། ཁོ་སྟངས་འཛིན་པ་མ་རེད། དེ་ཐག་ག་རེ་ཆོད་ཀྱི་ཡོད། ང་དབུ་མའི་ལམ་གྱི་དབུས་རྒྱུན་ཅིག་རེད། དེའི་སྐབས་ཀྱི་ཚོགས་འདུའི་གཙོ་སྐྱོང་དེ་ཚོགས་གཙོ་མེད་པ་དང་ཚོགས་གཞོན་གནང་གི་ཡོད་རེད། ཚོགས་གཞོན་གྱིས་གྲོས་ཆོད་འབྲི་དགོས་ཀྱི་འདུག་གྲོས་ཆོད་ཟིན་བྲིས་འབྲི་དགོས་ཀྱི་འདུག་དེའི་སྐབས་ཀྱི་ལྷ་རུང་ལགས་ཀྱིས་སྐད་ཆ་བཤད་པའི་སྐབས་ཀྱི་སྟངས་འཛིན་དེ་ཁྱེད་རང་བྱེད་རོགས་གྱིས། དེ་ང་ལ་ལབ་པ་རེད། དེ་འགན་སྤྲད་པ་ཞིག་སོང་འགྲོ་བསྡད་ཀྱི་མ། སྒྲིག་གཞི་དང་། སྒྲིག་གཞི་གི་འགྲོ་སྟངས་ཡོད་པ་ཅིག་ཐོག་ནས་འགྲོ་བསྡད་རེད་མ་གཏོགས། སོ་སོ་གི་སྣང་བ་གང་དྲན་བྱས་ནས་ཁྱེད་རང་སྐད་ཆ་བཤད་པ་ནང་བཞིན་བྱས་ནས་ག་པར་ཡིན་ན་དེ་འགྲོ་བསྡད་ཀྱི་ཡོད་མ་རེད། དེའི་སྐབས་ཀྱི་དྲུང་ཆེ་བཤེས་གཉེན་རེད། བཤེས་གཉེན་ཚིག་ཐོ་རྒྱག་ཡས་རེད། དེ་ཡིན་ཙང་བཀྲ་ཤིས་དབང་འདུས་ཀྱིས་ང་ཚོ་དེ་རེད། ལྷ་རུང་ར་ལ་དྲི་བ་བཏང་ཡས་སྐར་མ་3་3་གྱི་དུས་ཚོད་ཅིག་སྤྲད་ཡོད་རེད། སྐར་མ་3་གྱི་ནང་ལ་དྲི་བ་བཏང་དགོས་རེད་མ་གཏོགས་བསམ་འཆར་བཤད་ཡས་གང་ཡང་མེད་རེད། དེའི་སྐབས་དེ་ལ་ཡ། བཀྲ་ཤིས་དབང་འདུས་ཀྱིས་ཡར་ལངས་བྱས་ནས་དྲི་བ་ཁྱོན་ནས་མ་བཏང་བྱས་ནས་དང་བླངས་མི་མང་གི་ཞལ་ཞལ་ཞུ་ཞུ་བསམ་འཆར་བཤད་རེད། སྐར་མ་4་ཙམ་ཅིག་བཤད་སོང་། ད་ཁྱེད་རང་གིས་དྲི་བ་ཡོད་ན་བཏང་ཤོག་དེ་མེད་ན། ཨ་ནི་དེ་འདྲ་བཤད་དུས་དུས་ཚོད་ཡོད་མ་རེད། ཨ་ནི་དྲི་བ་མེད་ན་མཚམས་བཞག་རོགས་བྱེད་ལབ་ཙང་ནི་ཨ་ནི་དྲི་བ་མེད་ན་ཁོ་རང་བཞག་པ་རེད། དེ་རྒྱུ་མཚན་གཅིག་རེད། དེ་ངས་ད་གསལ་བཤད་བྱེད་དགོས་ཡས་ད་གལ་མི་འདུག་ཁོ་ག་རེ་ཡིན་ན་མིན་ན། ཡིན་ན་ཡང་། ད་ལྟ་འཇམ་དབྱངས་བསྟན་འཛིན་ལགས་ཁྱེད་རང་དེའི་སྐབས་དེ་ལ་ཡ། ཡོང་བསྡད་པ་ཅིག་མ་གཏོགས། དབུ་མའི་ལམ་ལ་ཞལ་ལག་ཆོ་ག་རེ་ཕེབས་རེད་མ་གཏོགས་ས་རེ་ཅིག་གིས། དབུ་མའི་ལམ་གྱི་རྒྱུན་ལས་འདེམས་ཡ་ལ་ཁྱེད་རང་ལ་འོས་བླུག་ཡ་ཐོབ་ཐང་ཅིག་རག་མ་སོང་ང་། འོ་དེ་སུས་བཀག་གི་འདུག་དེ་ཚོ་དྲང་བདེན་ཤེས་པ་བྱེད་དགོས་རེད། གཅིག་དེ་རེད། གཉིས་ནི་ད་ལྟ་ཁྱེད་རང་ཡང་ཞུགས་ཏེ་འདི་ལ་འདུག་ཨ། ཨ་ནི་ཁྱེད་རང་དབུ་མའི་ལམ་གྱི་དབུས་ཀྱི་རྒྱུན་ལས་དང་གཅིག་མང་པོ་ཅིག་རེད་ཟེར་གྱི་འདུག་འགན་འཁུར་ཐུབ་ན་ཡག་པོ་རེད། རྗེས་སུ་ཡི་རང་ཡོད། མང་པོ་ཅིག་ཡང་དེ་གཅིག་བཤད་འདུག་ཨ། དེ་སྐད་ཆ་སྔ་ཚིག་ཕྱི་འགལ་ག་རེ་བཤད་ཀྱི་ཡོད་རེད། དབུ་མའི་ལམ་ད། བཅའ་ཁྲིམས་ཀྱི་ནང་ལ་ཡོད་མ་རེད་ཟེར་མཁན་མི་གཅིག་གིས། ཨ་ནི་ད་དབུ་མའི་ལམ་གྱི་དབུས་རྒྱུན་ལ་ཡ། རྗེས་སུ་ཡི་རང་བྱེད་དགོས་ཡ་གི་དགའ་བསུ་ག་ནས་རག་རེད། དེ་ལྟར་ད་སྔ་ཚིག་ཕྱི་འགལ་རེད། དབུ་མའི་ལམ་སྤྱི་བཏང་མི་སེར་ཁུར་ཡོད་མ་རེད། རྒྱུ་མཚན་ཤེས་མཁན་གྱི་རྒྱུན་ལས་འདམ་གི་རེད་མ་གཏོགས་རྒྱུ་མཚན་མ་ཤེས་མཁན་གྱི་འདམ་གི་མ་རེད། དེ་མཁྱེན་པ་ན་དེ། འོ་དེ་ཞུ་ཡ་ཡིན། ད་དེ་ནི་ང་ཚོའི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཏེ་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་བསྡུས་ནས་བསམ་ཚུལ་སྔ་རྗེས་རིམ་པར་བསྡུས་པའི་ཐོག་ནས་གཏན་འབེབས་བྱས་བཞག་པ་ཅིག་རེད། དེའི་སྐབས་ལ་ཁྱེད་རང་ཚོ་ཚང་མ་ཡོད་རེད། ང་ཚོ་བསམ་འཆར་བསྡུ་ས་གི་སྡིངས་ཆ་ནང་ལ་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ནས་ས་ཡིག་འདུག་ག་ལ་བསྡུས་ཡིན་ཟེར་ནས་ཁྱེད་རང་ཚོ་གསུང་གི་ཡོད་རེད། བསྡུས་ཡོད་ན་འདྲ་མེད་ན་འདྲ་གནས་ཚུལ་དེ་ཅི་རེད། ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡས་ཀྱི་སྙན་ཞུ་དེའི་ནང་ལ། ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མ་དགོས་པ་གི་བཅའ་ཁྲིམས་བསྐྱར་བཅོས་བཏང་རོགས་གྱིས། རེ་བ་དང་པོ་དེ་རེད། གལ་སྲིད་ད་རིང་སྤྱི་འཐུས་ཀྱིས་འདི་བསྒྱུར་བཅོས་བཏང་གི་མེད་པ་ཡིན་ན། ཨ་ནི་མ་འོངས་པ་ལ་ད། ཆོས་བརྒྱུད་སྤྱི་འཐུས་དགོས་དང་མ་དགོས་འདི་བཅའ་ཁྲིམས་དོན་ཚན་56་གཞིར་བཟུང་གི་མང་མོས་ཐག་གཅོད་འོས་བསྡུ་བྱེད་རོགས་གྱིས། དོན་ཚན་འདི་གཉིས་དེ་རེད། ཡིན་ན་ཡང་འགོ་སྟོད་དེ་བ་ས་ཡིག་བསྡུ་གི་ཡོད་མདོག་མདོག་ཅིག་བྱས་བྱས་ཏེ་མཐའ་མ་དེ་ད་དེ་ལ་ངོ་རྒོལ་བྱེད་མཁན་རེད་འདུག་བ། ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མི་དགོས་ཟེར་ཏེ་འགྲིག་གི་ཡོད་མ་རེད་ཟེར་མཁན་རེད་འདུག་བ། ཁ་ཤས་མདུན་ལ་དེ་ནས་སྐད་ཆ་བཤད་ཀྱི་འདུག་ཁ་ཤས་རྒྱབ་ལ་དེ་ནས་འབུད་རྒྱག་བཏང་གི་འདུག་བ། རྒྱབ་མདུན་ལ་སུ་སུ་ཡོད་པ་དེ་མགོ་ཡག་པོ་ཅིག་ཚོས་ཀྱི་ཡོད་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཏེ་མང་ཚོགས་ཀྱི་བསམ་ཚུལ་ངོ་མ་དེ་ཡིན་པ་ཡིན་ན། ད་ང་ཚོ་པི་ཊི་ཤན་འདིའི་ཐོག་ནས་མི་མང་སྟོང་ཕྲག་གཅིག་30་སོ་གྲངས་གཅིག་གིས་རྒྱབ་སྐྱོར་སླེབས་པ་ཡིན་ན། ཨ་ནི་འགུལ་སྐྱོད་རང་བཞིན་བཏང་ཐུབ་ཀྱི་རེད། དེ་འདྲའི་གི་གནས་ཚུལ་གཅིག་གི་ཐོག་ནས་འགུལ་སྐྱོད་བཏང་མ་ཐུབ་ན་མང་མོས་ཐག་གཅོད་ཐོག་ལ་འོས་བསྡུ་ཐོག་ལ་འགྲོ་དགོས་ཡ་དེ་ལ་ང་ཚོས་ཤུགས་རྒྱབ་ཐུབ་ཀྱི་རེད། དེ་འདྲའི་ཐོག་ལ་ཁྲིམས་ཀྱི་འགྲོ་སྟངས་ཡོད་རེད་ཟེར་ངས་ཤེས་པོ་ཅན་ཞུ་གི་ཡོད། ད་ལྟ་ཡིན་ན་དེ་ལ་འགྱུར་བ་གང་ཡང་མེད། ཡིན་ན་ཡང་། མི་མང་གི་རྒྱབ་སྐྱོར་ཡོང་ཡ་དེའི་ཐོག་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་འགོག་རྐྱེན་བཟོས་བྱས་ནས་ད་ད་ལྟ་སྟོང་ཕྲག་དགུ་10་ཕྱིན་པ་ཞིག་མི་འདུག་བ། འོ་གནས་སྟངས་འདི་ཁ་གཅིག་ལྕེ་གཉིས་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་རིགས་གྲངས་ཀྱིས་འགོག་རྐྱེན་མང་པོ་ཅིག་བཟོས་སོང་། ལས་ཀ་ལམ་ལ་མ་འགྲོ་བ་ཅིག་བཟོ་གི་འདུག་ད་ལྟ་ཡིན་ན་མུ་མཐུད་ནས་ད་ཚོགས་པ་དེ་གཏོར་ཡའི་ཐོག་ལ་ལས་འགུལ་སྤེལ་གི་འདུག་ཟེར་ནས་འོ་འདི་ཞུ་དགོས་ཡ་ཆགས་པ་རེད། ད་ལྟ་ཡིན་ན་བཀའ་མོལ་སྔ་ཚིག་ཕྱིན་མཁན་མང་པོ་ཞིག་གསུངས་བསྡད་ཀྱི་འདུག་བ། ད་ཁ་ཚིག་དང་པོ་གསུང་ཡ་ལ་ཡ། ཨ་ནི། རྩིས་ཁྲ་གཙང་མ་ཡོད་མ་རེད། རྩིས་ཁྲ་གསལ་པོ་ཡོད་མ་རེད་ཟེར་ཏེ་རབ་དང་རིམ་པ་བྱས་ནས་གསུངས་སོང་ཨ། དེ་ཚོའི་གྲངས་དེ་ལ། གསལ་བཤད་སྔ་རྗེས་དེ་འདྲ་གནང་སོང་བསམ་སོང་། ངས་དེ་ནས་གསལ་བཤད་དེ། མ་བྱས་ན་འགྲིག་ས་རེད་བསམ་པར་ཅིག་དྲན་བསྡད་ཀྱི་ཡོད། ཁོ་གསལ་པོ་བཟོ་ས་མེད་པ་མི་གཅིག་ལ་བཟོས་ནས་ཁོ་བྱབ་ཆུང་འགྲོ་འདྲ་ཅིག་རེད་བསམ་དྲན་བསྡད་ཀྱི་ཡོད། ད་ལྟ་ཡིན་ན། དཔང་རྟགས་ཁུངས་སྐྱེལ་ཁུར་ཡིན་ཟེར་དུས་གང་ཡང་བསྟན་ཡ་མི་འདུག་བ། ཧམ་བཤད་རྫུན་བཤད་རྐྱང་རྐྱང་བྱས་སྡོད་ཀྱི་འདུག་བ། དཔང་རྟགས་ཁུངས་སྐྱེལ་བསྟན་ཡ་ཡོད་ན་ཚོགས་པ་འདི་ནང་བསྟན་དགོས་ཀྱི་ཡོད་རེད། ཡིག་ཆ་བསྟན་ཡ་ཡོད་ན་འདྲ། སྐད་ཆ་བཤད་ནས་བསྟན་ཡ་ཡོད་ན་འདྲ། སྒྲ་འཇུག་བྱས་ནས་བསྟན་ཡ་ཡོད་ན་འདྲ་བསྟན་དགོས་རེད། དོན་དག་ངོ་མ་དེ་ཁྱེད་ཚོ་གཞི་རིམ་མི་མང་གི་པེ་ཤག་དེ་ག་པར་བཞག་ཡོད་ཟེར་དེ་རྩད་གཅོད་བཏང་གི་འདུག་བ། ད་ཁྱེད་རང་གིས། མཐའ་མ་འགྲིག་ས་འགྲོ་བ་དེ། པེ་ཤག་དེ་ག་པར་བཞག་པ་དེ་རྩད་ཆོད་ན་ཁྱོད་འགྲིག་གི་འདུག་བ། ཇི་ལྟར་དེ་འདྲ་ཡིན་དུས་ད་ནི་ཁྱེད་རང་དགོངས་པ་བཞེས་སྟངས་འདི། ཁ་ཡ་རབས་ལ་དོན་མ་རབས་ཀྱི་དགོངས་པ་ཡོད་པའི་གི་གནས་སྟངས་དེ་གསལ་པོ་ཆགས་ཡོང་གི་འདུག་དེ་འདྲ་ཡིན་ཙང་ད་ལྟ་བར་དུ་ཁྱེད་རང་གི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཅིག་མཐོང་ཆུང་ཁྱད་གསོད་མིང་ཆེན་འགྲོ་ཡ་གི་བཀའ་མོལ་མང་པོ་ཅིག་གནང་ཡོད་རེད་དེ། དོན་དག་ཁ་ཤས་ཀྱི་ཐོག་ལ་ཡ། ང་ཚོ་གཞི་རིམ་མི་མང་གི་རྒྱབ་སྐྱོར་རག་ཡ་དང་དགའ་བསུ་ཐོབ་ཡ་ལ་ཕན་ཐོགས་བྱུང་སོང་ཟེར་གྱི་ཡོད། དང་པོ་འདི། གཞི་རིམ་མི་མང་པེ་ཤག་འདི་ང་ཚོ་དང་བླངས་ལས་འགུལ་བ་ལ་སྤྲད་མ་སོང་ཟེར་དུས་ཙ་ནི། དེའི་གི་ག་རེ་མཚོན་དགོས་ཟེར་ན། ད་ལྟ་བར་དུ་མི་མང་སྟོང་ཕྲག་མང་པོ་གིས་སོ་སོ་གི་རྔུལ་ཆུ་ཐིགས་པ་བརྒྱབ་ནས་བསགས་བཞག་ཀྱོག་པེ་ཤག་འདི། བསྟན་པ་ཆབ་སྲིད་ཀྱི་སྤྱི་པའི་འགྲོ་སོང་ཐོག་ལ་དགོས་ངེས་ཤེས་པ་ཅིག་དང་མ་གཏོགས་བཏང་གི་མེད་པ་འདི་ང་ཚོ་རྒྱུན་ལས་ཚོ་གིས་དམ་འཛིན་བྱས་ནས་བསྡད་ཀྱི་ཡོད་པ་དེ་ལ་མི་མང་གི་ཡིད་ཆེས་དེ་ཆེ་རུ་བཏང་པ་རེད། གཞན་ཁྱེད་ཚོ་ལ་ཡར་བྱུག་རེད་མར་བྱུག་རེད་ཟེར་ན་འགྲིག་གི་འདུག་བ། ཁྱེད་རང་ཚོ་ད་ལྟ་པེ་ཤག་ག་ཚོད་རག་ན་ང་ཚོ་ཇུས་གཏོགས་དེ་གས་མི་འདུག་སྟེ། སོ་སོ་རྩིས་ག་ཚོད་ཅིག་བསྟན་ཐུབ་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་མེད། དེ་རེད། གཉིས་པ་དེ་ང་ཚོའི་ལས་འགུལ་ཐོག་ལ་ཡིན་ན་རེད། མང་ཚོགས་ཀྱི་ཐོག་ནས་བསམ་ཚུལ་དུས་གྲོས་བསྡུར་བྱས་གཏན་འབེབས་བྱས་པའི་ཐོག་ནས་དེའི་ལས་འགུལ་ཐོག་ལ་འགྲོ་བསྡད་མ་གཏོགས། མི་རེ་གཉིས་ཅིག་གི་བསམ་འཆར་ཡིན་ཟེར་ནས་ཡས་བྱེད་རྒྱུ་ཡོད་རེད། མས་བྱེད་རྒྱུ་ཡོད་རེད། བཏང་རྒྱུ་ཡོད་རེད། བྱུག་རྒྱུ་ཡོད་རེད་ཟེར་ནས་དེའི་རྗེས་སུ་འགྲོ་ནས་ང་ཚོ་མི་མང་བརྡབ་གསིག་བཏང་མེད། འོ་འདི་མཁྱེན་དགོས་རེད། དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་བཏང་མེད་པ་དེ་རྒྱུན་ལས་ཚོ་གིས་མང་གཙོའི་འགྲོ་ལུགས་གཞིར་བཟུང་གི་ཁྲིམས་དང་སྒྲིག་གཞི་ལག་ལེན་བསྟར་བྱས་ནས་མང་གཙོའི་འགྲོ་ལུགས་དང་མཐུན་པའི་ཐོག་ནས་མང་ཚོགས་ཀྱི་འདོད་མོས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་བཞག་པ་དེ་མི་མང་གི་རྗེས་སུ་ཡི་རང་ཐོབ་ཡ་ཅིག་ཆགས་པ་རེད། དེ་ཁྱེད་རང་ངོས་ནས་ཅིག་ངོ་དེབ་ཀྱི་ཐད་གཏོང་ནང་ལ་མང་པོ་ཞེ་པོ་ཅིག་ལ་དྲག་ལུང་དྲག་བྱེད་ཀྱི་འདུག་སྟེ། དོན་དག་དེ་གནོད་ཡ་གི་ཐད་ལ་ཕན་ཐོགས་འདུག་ད་ཁྱེད་རང་གིས་བཀའ་མོལ་སྔ་ཕྱི་རིང་ཐུང་མང་པོ་ཅིག་མར་གསུངས་བཞག་པའི་བརྒྱུད་རིམ་གྱི་ཐོག་ནས་ང་ཚོའི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་ལ་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཀྱི་འདུག་སྟེ། ད་དོན་དག་ངོ་མ་དེ་སྤྱི་འཐུས་ལ་མ་སླེབས་ན་བསམ་པའི་རེ་བ་དེ་རེད་འདུག་བ། དེ་སྒེར་གྱི་ཐོག་ནས་ཁྱེད་རང་ཀྱག་ཀྱག་བྱེད་པའི་ཚུལ་ཡིན་གྱི་རེད། ཁྱེད་རང་དངོས་གནས་དྲང་གནས་ཀྱི་ཅིག་སྤྱི་པའི་དོན་དག་ལ་བསམ་བློ་བཏང་གི་ཡོད་པ་ཅིག་དང་། ད་ལྟ་བར་དུ་གཞི་རིམ་མི་མང་ནང་ལ་ལས་ཀ་བྱས་པ་འདི་གི་ཐོག་ནས་ག་རེ་བཟོ་གི་རེད། ལྷག་བསམ་རྣམ་དག་ཅིག་ཡོད་པ་ཡིན་ན། སྤྱི་འཐུས་ནང་ལ་སླེབས་དགོས་ཀྱི་འདུག་ག་དེ་མ་སླེབས་པའི་གྱོང་གུན་ག་རེ་ཆགས་སོང་། ད་དེ་འགོག་རྐྱེན་སྤྲད་ཡོང་དུས་ད་ནི་ཨ་ནི་ཁྱེད་རང་བསམ་བློའི་གཏིང་ངོ་མ་དེ་ལ་ལྟ་བ་ག་འདྲ་ཡོད་མེད་དེ་ཨ་ནི་རང་བཞིན་གྱིས་མཐོང་ཐུབ་ཡ་ཆགས་ཀྱི་འདུག་ག་རིམ་པས་རིམ་པས་མི་མང་ངོ་འཕྲོད་ཀྱི་རེད། ཁྱེད་རང་སྐད་ཆ་གི་རིན་ཐང་ག་ཚོད་ཁུག་གི་ཡོད་མེད་དེ་ཧ་གོ་འགྲོ་གི་རེད། འོ་དེ་ཅིག་ཞུ་ཡ་ཡིན། ད་ད་ལྟ་གསུང་གི་འདུག་བ། ད་ལངས་ཡོང་གི་འདུག་རྒྱ་མི་སོ་པ་ལངས་ཡོང་གི་འདུག་དོལ་རྒྱལ་ཚོགས་པ་ལངས་ཡོང་གི་འདུག་ངན་པ་སླར་གསོ་ལངས། ལངས་ཡ་དེ་བཟོས་པ་རེད། ད་ཁྱེད་རང་བཟོ་གི་འདུག་བ། རྐང་བཙུགས་ནས་འུར་བརྒྱབ་ནས་དཀྲོག་གི་འདུག་བ། ད་ལངས་བྱས་ནས་ཁྱེད་རང་གི་བརྙན་ཐུང་དེ་ག་ས་ག་ལ་སྦྱར་བྱས་ནས་མིང་ཆད་ངན་པ་ཟེར། ད་ཁྱེད་རང་གི་འདི་བྱས་རྗེས་བཞག་པ་རེད། བག་ཆགས་བཞག་པ་རེད། འོ་དེ་སོ་སོས་ཤེས་དགོས་རེད། དེ་འདྲ་ཡིན་ཙང་ད་ད་ལྟ་ང་འདི་ལན་འགྲེལ་བཤད་མང་པོ་རྒྱབ་ལོང་ས་གལ་མི་འདུག་རྒྱབ་ནས་ཕན་ཐོགས་ས་གལ་མི་འདུག་སྤྱིར་བཏང་ངའི་སྐད་ཆ་ངོ་མ་དེ་ཁ་རི་ཁ་ཐུག་ལ་ད་གོ་གི་མེད་པ་ཡིན་ཙང་ང་འདི་གས་ཞུ་འདོད་མེད། དེ་འདྲའི་ཅིག་ལ་ཕལ་ཆེར་ངས་ཁྱེད་རང་ལ་ལན་འདེབས་དེ་དེ་འདྲའི་ཅིག་ཡིན། ད་ཡིན་ན་ངས་གཞུག་ལ་ཁྱེད་རང་ལ་ཡ་ག་རེ་བཟོ་དགོས་རེད། སློབ་གསོ་འདྲ་བོ་ཚིག་གཅིག་གཉིས་ཤིག་རྒྱག་ཡའི་འདོད་པ་ཡོད། ད་ཨ་ཕ་འཇམ་དབྱངས་བསྟན་འཛིན་ལགས་ད་སྔ་ཕན་ཆད་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡིན། ད་བོད་ལ་ཚུར་ཡོང་ཕར་འགྲོ་ཐེངས་མང་པོ་ཅིག་དཀའ་ལས་བརྒྱབ། བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གནང་བྱས་པའི་གི་ལོ་རྒྱུས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་ཀྱི་རེད། གསུངས་བསྡད་ཀྱི་ཡོད་རེད། དེ་ཡིན་གྱི་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་གིས་སྤྱི་པའི་དོན་དག་ལ་ཕྱག་ལས་གནང་སེམས་ཤུགས་ཁུར་བྱས་པ་དེ་ཡག་པོ་རེད། ད་ལྟ་ང་ཚོ་གཞི་རིམ་མི་མང་ཚུགས་ནས་ཡིན་ནའི་ལ་ཁྱེད་རང་ད་ལྟ་བི་གེ་ཨ་ནི་ཚུར་ལས་འགུལ་ནང་ལ་ཐེངས་མ་གཉིས་ཚུར་ཕེབས་ཡོད་རེད། ང་རང་ཚོ་གིས་བརྩི་མཐོང་ཆེན་པོ་བཞག་ཡོད། ཆེ་མཐོང་ཆེན་པོ་བཞག་ནས་བཀའ་སློབ་ཞུ་ས་བྱས་བསྡད་ཡོད། ད་ཡིན་ན་ད་ལྟའི་ཆ་ལ་ཡ་ད་ཁྱེད་རང་ཚོགས་པའི་ནང་ལོགས་ལ་ཚོགས་པ་ཅིག་བཙུགས་བྱས་ནས་དང་བླངས་མི་མང་ཚོགས་པ་དེའི་ནང་ནས་ཚོགས་གཙོ་ཡིན་ཟེར་ཚོགས་གཞོན་བཙུགས་དངུལ་གཉེར་བཙུགས་རྩིས་པ་བཙུགས་ཆ་ཚང་ཅིག་བྱས་བསྡད་ཡོད་རེད། ད་འདི་ང་རང་ཚོ་གི་ཟངས་ལུ་གཅིག་ནང་ལ་གཡང་མགོ་གཉིས་ཤོང་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། གལ་སྲིད་ཁྱེད་རང་འདིའི་ནང་ལ་དེ་འདྲའི་ཅིག་གནས་སྟངས་ཀྱི་ཐོག་ནས་ཁ་དམག་བརྒྱབ་ནས་བསྡད་པ་ཡིན་ན། ཁྱེད་རང་སེམས་པ་སྐྱིད་པོ་ཡོང་ཐུབ་ཡ་ཟེར་གལ་ཡོད་མ་རེད། ལས་ཀ་སྟབས་བདེ་པོ་ཡོང་ཡ་ཟེར་གལ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ཁྱེད་རང་གང་བཀའ་མོལ་གསུངས་བཞག་པ་འདི་གྱད་འདི་གནས་སྟངས་ག་འདྲ་ཞིག་ཆགས་འདུག་རང་གིས་རང་ལ་བྲང་ཁོག་ལ་ལག་པ་བཞག་བྱས་ནས་ཨ་ནི་དགོངས་པ་ཡག་པོ་ཅིག་བཞེས། དེ་འདྲ་ཡིན་ཙང་ཁྱེད་རང་ལ་ཁུངས་འཁྱོལ་བའི་གི་ཁུངས་སྐྱེལ་བྱེད་ཡས་གལ་མི་འདུག་དན་རྟགས་བསྟན་ཡས་གལ་དགོས་ཀྱི་མི་འདུག་ཁྱེད་རང་གི་སྐད་ཆ་ཚང་མ་སེམས་ཚོར་དང་ང་རྒྱལ་དང་རང་འདོད་དང་དེ་འདྲ་གི་ཐོག་ནས་བཤད་བཞག་པ་ཅིག་དེ་ཁུངས་གང་ཡང་འཁྱོལ་གི་མ་རེད། དེ་འདྲ་ཡིན་ཙང་འདིའི་གནས་སྟངས་འདི་གི་ཐོག་ནས་ཁྱེད་རང་གི་ད་ལྟ་བར་དུ་བྱས་རྗེས་འདི་གྱད་དེ་ག་རེ་ཟེར་དགོས་རེད། ཚེ་གང་ལ་སྒྲུབ་པ་བརྒྱབ་པ་དེ་ཞོགས་ཇ་ཆུ་ལ་གཡུག་ཟེར་དེ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་བསམ་བློ་ཡག་པོ་བྱས་ནས་བཏང་དགོས་དེ་གལ་ཆེན་པོ་རེད། ང་རྒྱལ་དང་སེམས་ཚོར་གྱི་དབང་དུ་མ་བཏང་ཟེར་ཡིན། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ད་ལྟའི་ཆ་ལ་ད་གང་ནོར་བ་དེ་ནོར་ཚར་བ་རེད། ད་དེ་ལ་བྱེད་ཡ་གལ་ཡོད་མ་རེད། ཡིན་ན་ཡང་ད་ལྟ་ཚོགས་པ་འདི་ནང་ལ་མུ་མཐུད་ནས་བཞུགས་ཐུབ་ཀྱི་འདུག་ན་ཁྱེད་རང་ཚོ་གི་དང་བླངས་མི་མང་གི་ལས་འགུལ་ཟེར་དེ་མཚམས་བཞག་འོ་ཡ། ད་ལྟ་བར་དུ་གཞི་རིམ་མི་མང་གི་ཚོགས་གཙོ་འོས་པའི་འདིའི་ནང་ཁུལ་ལ་ཡ་ཕུ་དཀྲུག་མདའ་དཀྲུག་མང་པོ་ཞེ་པོ་ཅིག་གིས་བཀའ་མོལ་གནང་བསྡད་ཡོད་རེད། དེ་གྱད་དེ་གི་མང་ཚོགས་ཀྱི་སེམས་ལ་ཡ་དོ་ཕོག་སྤྲད་ཡོད་རེད། དེ་གྱད་དེ་ལ་དགོངས་དག་ཐུགས་བདེན་ཞུས། ཨ་ནི་སོ་སོ་སྔར་ས་ད་གནས་བྱས་ནས་ཚོགས་པ་འདི་ནང་ཞུགས་བཞག་པ་ཡིན་ན་མུ་མཐུད་ནས་ང་ཚོས་ག་རེ་ཟེར་དགོས་རེད། ཆེ་མཐོང་དེ་གནས་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་འོ་འདི་ཞུ་ཡ་ཡིན། ད་གལ་སྲིད་ད་ལྟ་འདི་གནང་གི་མེད། མུ་མཐུད་ནས་ཨ་ནི་ཁྱེད་རང་ཞེ་པོ་ཅིག་བཤད་ནས་བག་ཆགས་བཞག་གི་ཡོད་ཨར་རྒྱག་གི་ཡོད་ཟེར་བ་ཡིན་ན། ཨ་ནི་ཁྱེད་རང་ཚོགས་པ་འདིའི་ནང་ལ་ཞུགས་དགོས་ཡག་གི་གནས་སྟངས་ཟེར་མཁན་ཆགས་ཀྱི་ཡོད་མ་རེད། བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་ན་ཡག་ཤོས་རེད། ད་འདི་མེད་ན་ཁྱེད་རང་དེ་སྙན་ཤོག་འཇམ་པོ་ཅིག་ཐོག་ལ་བཞག་མཁན་རག་གི་མ་རེད། སྐུ་ངལ་ཏན་ཏན་འཕྲད་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་ཙང་དེ་འདྲའི་སྐུ་ངལ་འཕྲད་སོང་ན་ཡང་ང་ཚོ་རྒན་གོག་ལ་བརྙས་བཅོས་བཤད་ཀྱི་འདུག་མཐོང་ཆུང་བཏང་གི་འདུག་ཁ་རུབ་རྒྱག་གི་འདུག་ཟེར་ཡའི་ཚིག་འདི་ད་ཕྱིན་ཆད་ནས་བེད་སྤྱོད་བཏང་ས་མེད་པ་དེ་དགོངས་པ་བཞེས་དགོས་ཀྱི་རེད། དེ་བཞེས་རོགས། ད་ལྟ་བར་དུ་ཁྱེད་རང་མི་གི་མགྲིན་ཚབ་བྱས་ནས་རྒྱབ་ལོགས་ལ་མི་ཁ་ཤས་ཅིག་གིས་འབུད་རྒྱག་བཏང་པ་དེའི་ཐོག་ནས་ཁྱེད་རང་འདི་མདུན་ནས་ཐོན་ནས་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། ཁུངས་འཁྱོལ་གྱི་མི་འདུག་བ། གསར་འགྱུར་འགོད་མཁན་དྲི་བ་ལ་ལན་རྒྱབ་ཐུབ་ཀྱི་མི་འདུག་བ། སོ་སོའི་གནས་སྟངས་དེ་རེད། ག་རེ་ཟེར་ན་མིའི་ལབ་རྒྱོག་དེ་གི་མདུན་ལ་སོ་སོས་ལབ་རྒྱབ་ཐུབ་ཡ་གལ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་མ་ཐུབ་པ་དེ་སོ་སོ་ངོས་ལེན་པའི་ཐོག་ནས་ཨ་ནི་ད་ད་ལྟ་ནོར་བ་དེ་ནོར་བ་རང་རེད། ཕྱིན་ཆད་སྔར་བྱས་ལ་འགྱོད་པ་བྱེད། ཕྱིན་ཆད་དེ་སྤང་བླང་བྱས་ནས་ཨ་ནི་བཞུགས་ཐུབ་པ་ཡིན་ན་ང་རང་ཚོ་ཚང་མ་རྟ་ལ་འཇམ་པ་དང་སྒ་ལ་སོ་བ་ཡོང་གི་རེད། དེ་དགོངས་པ་བཞེས་རོགས་གནང་། དེ་ཡང་ང་ཚོས་ཁྱེད་རང་ལ་ཞེ་པོ་ཅིག་བཤད་རྒྱུ་ཡོད་ས་རེད་བསམ་ནས་སྐྲག་ནས་ཞུ་གི་མེད་ད། སྐྲག་པ་དང་བརྩི་བ་དེ་ནོར་ཉན་གི་མ་རེད། རྒྱག་པ་དང་འབོད་པ་དེ་ནོར་ཉན་གི་མ་རེད། དེ་ཚོའི་གྲངས་དེ་དགོངས་པ་ཡག་པོ་བཞེས་དགོས། ཁྱེད་རང་ཅིག་ཞེ་པོ་ཅིག་རྫིག་རྫིག་འདྲ་པོ་ཅིག་བཏང་བྱས་དཔེ་ང་མེད་ན་ཕར་སླེབས་ཡོང་གི་ཡིན། ང་ཅིག་དེ་མེད་ན་ཚུར་ཤོག་ཅེས་ཚིག་འདི་འདྲ་འདྲ་པོ་ཅིག་བེད་སྤྱོད་བཏང་བྱས་ནས་ཁུངས་འཁྱོལ་ཡ་གང་ཡང་ཡོད་མ་རེད། ད་དེ་ཁྱེད་རང་ལྒང་ཕུག་ནང་བཞིན་ཕུ་ཞེ་པོ་བརྒྱབ་ན་ལྒང་ཕུག་རྡོལ་འགྲོ་གི་རེད་མ་གཏོགས་ཡུན་རིང་པོ་གནས་ཐུབ་ཡ་གང་ཡང་ཡོད་མ་རེད། འོ་འདི་ངའི་ད་ལྟ་མཐའ་མའི་གི་རེ་བ་ཡིན། ད་ལྟ་བར་དུ་ཁྱེད་རང་སྤྱི་པའི་ཐོག་ལ་ཕྱག་ལས་གནང་ཡོད་གསུང་གི་ཡོད་པ་ཡིན་ཙང་སྙིང་རྗེ་ཙམ་དྲན་གྱི་འདུག་ད་མི་ཚེ་ལ་སྨན་ཟ་ནས་གཤིས་ཀ་ལ་དུག་མ་ཟ་ན་ཡག་པོ་རེད་བསམ་པའི་རེ་འདུན་གྱི་ཐོག་ནས་ད་ལྟ་ཡིན་ན་དེ་འདྲའི་ཅིག་ལམ་ལོག་ཅིག་མ་འགྲོ་ན་ཡག་པོ་རེད་བསམ་པའི་རེ་བའི་ཐོག་ནས་ཞུ་གི་ཡོད། འོ་དེ་འདྲའི་ཅིག་ཡིན། ཐུགས་རྗེ་ཆེ།